དེ་རིང་ཕྱི་ལོ་2021ཕྱི་ཟླ་བདུན་པའི་ཚེས་པ་3། ད་ལྟ་ཉིན་གུང་ཆུ་ཚོད་2པ་དང་སྐར་མ་49ནས་དྲ་ཐོག་གི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ནི་དེ་རིང་ངས་ཡང་སྒྲུང་ཅིག་བཤད་ཡ་ཡིན། ནི་སྒྲུང་དེ་གི་མིང་ལ་ཀྱི་ཡུལ་ཞུས་ནས་ག་རེ་བྱེད་དགོས་རེད་ཟེར་གྱི་ཡོད་རེད། ཨ་ནི་སྒྲུང་དེ་ནང་ལོགས་ལ་སྤྱིར་བཏང་བུ་ཞིག་གིས་ཨ་ནི་རང་ཉིད་ཀྱི་ཨ་ཕའི་གི་ལོ་རྒྱུས་དང་རྣམ་ཐར་ཨ་ནི་གསུང་གི་ཡོད་རེད། ཨ་ནི་སྒྲུང་དེ་དངོས་གནས་བྱུང་ཡོད་མ་རེད། ང་རང་བཟོས་པ་ཙམ་གྱིས་བསམ་བློ་བཏང་ནས་བཟོས་པ་ཙམ་གྱི་སྒྲུང་རང་རེད། ཨ་ནི་ཚང་མ་ལོག་ལ་ཡང་ཨ་ནི་སྤྲོ་པོ་བྱུང་བའི་རེ་བ་ཡོད། ཀྱི་ཡུལ་ཞུས་ནས་ག་རེ་བྱེད་དགོས་རེད། ངའི་ཨ་ཕའི་མིང་ལ་རྣམ་རྒྱལ་རྡོ་རྗེ་ཟེར་གྱི་ཡོད་རེད། ཁོ་རང་ཆུང་དུས་ནས་སློབ་གྲྭ་ལ་ཕྱིན་ཡོད་མ་རེད། སྤོ་ལགས་དང་མཉམ་དུ་ཚོང་ལས་བྱས་ནས་འཚར་ལོངས་བྱུང་ཙང་ཚོང་ལས་ཀྱི་སྐོར་ལ་དཔེ་མཁས་པ་ཆགས་བསྡད་ཡོད་རེད། ཁོ་རང་ལོ་20ལ་ཤིང་ཆ་གི་ཚོང་ཁང་གཅིག་སྒོ་ཕྱེ་བ་ནས་ལོ་མང་པོའི་རིང་ཚོང་ཁང་དེ་ལ་ལྟ་རྟོག་བྱས་ནས་བསྡད་པ་རེད། དེ་འདྲ་ཡིན་ཙང་ང་དང་སྤུན་མཆེད་ཀྱི་འཚོ་བའི་ཆ་རྐྱེན་ཡག་པོ་རག་པ་མ་ཟད། སློབ་སྦྱོང་ཡང་བདེ་བླག་ཏུ་མཐར་འཁྱོལ་བ་རེད། དེ་ནས་ང་རང་འཚར་ལོངས་བྱུང་རྗེས་མ་རྩ་ཆེན་པོ་བསགས་པ་དང་ཆང་ས་ཡང་བརྒྱབ་པ་ཡིན། དེ་ནས་ངའི་ཨ་ཕས་དྲིན་ལན་འཇལ་ཡག་གི་བསམ་བློ་ཡོད་པའི་ཐོག་ནས་ཨ་ཕ་ལ། ཨོ་པཱ་ལགས། ཁྱེད་རང་གིས་ལོ་40རིང་སྐུ་ལས་བསྐྱོན་ནས་ད་ལྟ་རྒས་ཡོལ་ཞུས་རན་པ་རེད། གལ་སྲིད་ཁྱེད་རང་ང་ལ་ཐུགས་བློ་བདེ་གི་ཡོད་ན། ཁྱེད་རང་གི་ཚོང་ཁང་དེ་ང་ལ་རྩིས་སྤྲོད་བྱས་ན་འགྲིག་གི་རེད། དེ་ག་ནང་བཞིན་འཚོ་བའི་ཐད་ལ་ཁྱེད་རང་ཡང་རྩ་བ་ཉིད་ནས་ཐུགས་ཁྲལ་གནང་དགོས་མ་རེད། ནང་ལས་ཚང་མ་པད་མ་གིས་ལྟ་རྟོག་བྱེད་ཀྱི་རེད། ཁྱེད་རང་ལྷོད་ལྷོད་བྱས་ནས་བཞུགས་ན་འགྲིག་གི་རེད། ཟེར་ཞུས་པ་ཡིན། དེ་ནས་ཨ་ཕས་ཀྱིས་ང་ལ་ངེད་ཀྱི་བསམ་བློ་གཏོང་སྟངས་ལ་སེམས་འགུལ་ཐེབས་ནས། ཨ་ནི་ངས་གནང་བ་ནང་བཞིན་ཨ་ནི་རྒས་ཡོལ་ཞུས་པ་རེད། བསམ་ཡུལ་ལས་འདས་པ་ཞིག་ལ། ཁོ་རང་ཚོང་ལས་བྱས་པ་ལས་དགའ་ཕྱོགས་གཞན་པ་གཅིག་ཀྱང་མེད་ཙང་། རྒས་ཡོལ་ཞུས་པ་ནས་བཟུང་། མཚམས་མཚམས་ཕྱི་རུ་ལ་ནང་གི་ཟས་ཚོང་ཙག་གེ་ཙིག་གེ་ཉོ་གར་འགྲོ་གི་ཡོད་པ་མ་གཏོགས། དུས་ཚོད་མང་ཆེ་བ་ནང་ལ་བསྡད་ནས་བརྙན་འཕྲིན་གཟིགས་ནས་བཞུགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ཁོང་སྦུག་སུ་དོག་པོ་ཆགས་པའི་སྒང་ལ། འཕྲོད་བསྟེན་ཡང་ཉམས་ཕྱིན་པ་རེད། བྱས་ཙང་ངས་ཁོ་སྤྲོ་པོ་བཟོ་བའི་ཆེད་དུ། ཁོང་རི་ལ་ཁྲིད་ནས་འཁྱམ་འཁྱམ་ལ་ཕྱིན་པ་དང་། དེབ་ཁ་ཤས་ཁོང་ལ་ཕུལ་ནས་གཟིགས་སུ་བཅུག་པ་དང་། རྒན་པོ་གཞན་དག་དང་ངོ་ཤེས་སུ་བཅུག་པ་དང་བཅུག་པ་ལ་སོགས་པའི་ཐབས་ཤེས་མང་པོ་བཏང་བ་ཡིན། ཡིན་ནའང་ཁོང་བྱ་བ་དེ་དག་ལ་སྤྲོ་པོ་ཁྱོན་ནས་མ་བྱུང་། ཐེངས་ཤིག་ཁོང་གི་གྲོགས་པོ་ཞིག་གིས་ཁང་པ་གསར་པ་ཞིག་བཟོ་ཡ་ཡིན་ཙང་། རང་ཉིད་ཀྱི་དགའ་ཉེ་སྤུན་མཆེད་རོགས་པ་བྱེད་ཁར་སྐད་བཏང་བ་རེད། ང་དང་ཨ་ཕས་ཡང་ཁང་པ་གང་འདྲས་བཟོ་དགོས་མིན་ཤེས་འདོད་བྱས་ནས་རོགས་པ་བྱེད་ཁར་ཕྱིན་པ་ཡིན། དང་པོ་བདུན་ཕྲག་ཁ་ཤས་ལ་ང་ཚོས་ཨར་ཀ་བཅག་ནས་གྱང་རྩིག་ཡག་ལ་རོགས་པ་བྱས་ནས་བསྡད་པ་ཡིན། ཨར་ཀ་བཅག་པའི་ཞོར་ལ་རེས་མོས་བྱས་ནས་ཁ་ལག་བཟོ་དགོས་པ་དང་། མཚམས་མཚམས་ཤིང་བཟོ་ལས་ཀ་ཡང་བྱེད་དགོས་བྱུང་། དེ་དུས་དབྱར་ཁ་ཡིན་ཙང་གནམ་གཤིས་དཔེ་ཚ་པོ་ཡོད་རེད། བྱས་ཙང་ང་ཚོས་ཚ་བ་ལ་གཡོལ་བའི་ཆེད་དུ། ནམ་རྒྱུན་ཞོགས་པ་སྔ་པོ་སྔ་པོ་ལངས་ནས་ལས་ཀ་བྱེད་ཡག་འགོ་བཙུགས་ཀྱི་ཡོད། དེ་ནས་ཉིན་གུང་ཉི་མ་ཚ་པོ་ཆགས་དུས། ང་ཚོས་ཁ་ལག་བཟོ་ཚར་ནས་ཏོག་ཙམ་ངལ་གསོ་རྒྱག་བཞིན་ཅི་འཕྲོས་མོལ་འཕྲོས་བྱས་ནས་བསྡད་ཀྱི་ཡོད། དེ་ནས་ཚ་བ་ཏོག་ཙམ་ཆུང་དུ་འགྲོ་དུས་གཞི་ནས་ཉིན་གུང་རྗེས་ལ་གི་ལས་ཀ་བྱེད་ཡག་འགོ་བཙུགས་ཀྱི་ཡོད། དེ་ནས་ལས་ཀ་བྱས་ནས་ཨ་ནི་ཉི་མ་ནུབ་དུས་ཙམ་པ་ཨ་ནི་ང་ཚོའི་ཁ་ཐུག་ཁང་པ་བཟོ་ས་ལ་ས་གདན་བཏིང་ནས་མར་ཉལ་གྱི་ཡོད། དེ་དུས་ཁང་པའི་གི་ཐོག་ད་དུང་དེ་འབུབ་ཡོད་མ་རེད། བྱས་ཙང་ང་ཚོས་དགོང་དྲོ་མར་ཉལ་དུས་ཙམ་པ་ཨ་ནི་ཡར་བལྟས་པ་ན་ཨ་ནི་སྐར་ཚོགས་བཀྲ་བའི་ནམ་མཁའ་མཐོང་ཐུབ་ཀྱི་ཡོད། མི་མང་ཆེ་བ་ཨ་ནི་ཉིན་གང་ལས་ཀ་བྱས་ནས་དཀའ་ལས་ཁག་ཙང་ཁྱུག་ཙམ་ཅིག་ལ་གཉིད་ལ་ཡུར་གྱི་རེད། ཡིན་ནའི་ང་དང་ཨ་ཕས་ནམ་རྒྱུན་སྐར་ཚོགས་བཀྲ་བའི་ནམ་མཁའ་ལ་ལྟ་བཞིན་སྙིང་གཏམ་བཤད་ནས་བསྡད་ཀྱི་ཡོད། མི་མང་པོ་མཉམ་དུ་ཁ་ལག་ཟ་བ་དང་སྐད་ཆ་བཤད་ཡ་དེ་སྐྱིད་པོ་ཡོད་རེད། ཡིན་ནའི་ཉིན་གང་ཤུ་རེ་བྱེད་དགོས་པ་དེ་དངོས་གནས་དཀའ་ལས་ཁག་པོ་རེད། བྱས་ཙང་ངའི་བསམ་བློ་ལ། དེ་འདྲ་གི་འཚོ་བ་སྐྱེལ་བ་ལས། རང་ཉིད་ཀྱི་ནང་ལ་བསྡད་ནས་ལྷོད་ལྷོད་བྱས་ནས་བསྡད་ན་ཨ་ནི་ཡག་གི་རེད། ཨོ་ང་རང་དེ་འདྲས་བསམ་གྱི་ཡོད་རེད། ཡིན་ནའི་ངའི་ཨ་ཕས་དེ་འདྲས་འདི་དགོངས་ཀྱི་ཡོད་མ་རེད། ཁོང་དེ་འདྲས་ཀྱི་འཚོ་བ་དཔེ་དགའ་པོ་གནང་གི་ཡོད་རེད། ཁོང་ཕྱག་ལས་གནང་དུས་སྐུ་གཟུགས་ལ་ན་ཟུག་ཡོང་ཞིང་རྔུལ་ཆུ་ཐོན་ན་ཡང་། སྤྲོ་སྣང་ལྡན་པའི་ཐོག་ནས་གླུ་གཞས་ལེན་བཞིན་ཕྱག་ལས་གནང་གི་ཡོད་རེད། ཨ་ཕའི་སེམས་ལ་སྤྲོ་པོ་བྱུང་ཡོད་ན་ཡང་། ལུས་ལ་དེ་འདྲས་ཀྱི་དཀའ་ངལ་ནས་བཟོད་ཐུབ་ཀྱི་མེད་ཙང་། ཐེངས་ཤིག་ཁོང་སྐུ་རིང་སྐྱོན་དྲགས་པའི་རྐྱེན་གྱིས་ཚ་བས་ཚིག་ནས་དྲན་པ་འཐོར་སོང་། ང་ཚོས་ལམ་སེང་ཁོང་བསིལ་གྲིབ་ཀྱི་འོག་ལ་བསྐྱལ་བ་དང་། ཁོང་གི་འདུག་རོགས་ཚང་མ་མར་ཕུད་བཞིན་ཚ་བ་སེལ་ཐབས་བྱས་ཀྱང་ཁོང་དྲན་པ་གསོས་ཐུབ་མ་སོང་། དེ་ནས་ང་ཚོས་མྱུར་སྐྱོབ་རླངས་འཁོར་ལ་སྐད་བཏང་ནས་ཁོང་སྨན་ཁང་ལ་ཁྲིད་པ་ཡིན། སྨན་པས་ཁོང་གློག་ཤུགས་བརྒྱབ་ནས་ཁོང་གཞི་ནས་དྲན་པ་གསོས་སོང་། དེ་འདྲའི་ཉམས་མྱོང་ལ་བརྟེན་ནས་ངེད་ཀྱི་ཨ་ཕ་ལ། ཁང་པ་བཟོ་ཡག་གི་ལས་ཀ་དེ་དངོས་གནས་ཤུགས་ཐག་ཆོད་རེད། ཁྱེད་རང་གིས་ཁང་པ་བཟོ་ཡག་ལ་རོགས་པ་བྱས་པ་ལས། ནང་ལ་ལྷོད་ལྷོད་བྱས་ནས་བཞུགས་ན་འདི་ཡག་ག་མ་རེད་པས། ཟེར་བཀའ་དྲིན་ཞུས་པ་ཡིན། དེ་ནས་ཁོང་གིས་ང་ལ། ཨ་ཙི། ང་ནང་ལ་བསྡད་དུས་བྱ་བ་གཅིག་ཀྱང་བྱེད་ཡ་མེད་ཙང་། ཤི་བ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ཁང་པ་བཟོ་དུས་དཀའ་ལས་ཁག་ཞིང་ཉེན་ཁ་ཡོད་ན་ཡང་། མ་མཐའ་གསོན་པོ་བསྡད་ཀྱི་རེད། བྱས་ཙང་ང་རང་ག་རེ་བྱེད་ཡ་ཡིན་མིན་ཁྱེད་རང་གིས་ཇུས་གཏོགས་བྱེད་ཡ་ཡོད་མ་རེད། ཨོ་ཁོ་རང་གིས་དེ་འདྲས་གསུངས་སོང་། ངས་ཁོང་གི་སྐུ་གཟུགས་ལ་སེམས་ཁྲལ་བྱེད་ཀྱི་ཡོད་ན་ཡང་། ཐབས་ཤེས་མེད་ཙང་ཁོ་དང་ལྷན་དུ་ཨ་ནི་མུ་མཐུད་ནས་ཁང་པ་བཟོ་ཡག་ལ་རོགས་པ་བྱེད་ག་ཕྱིན་པ་ཡིན། དེ་ནས་ཟླ་བ་གསུམ་སོང་རྗེས་ང་ཚོའི་ཁང་པའི་ཐོག་འབུད་ཚར་ནས་ཁང་པ་གང་ལ་གང་འཚམ་བཟོ་ཚར་བ་རེད། བྱས་ཙང་ཉི་མ་ཞིག་ལ་ང་ཚོའི་ལས་ཀ་བྱེད་མཁན་ཚང་མས་ཁང་པའི་གི་ཐོག་ལ། ཁང་པའི་གི་ཐོག་ཁ་ལ་ནས་དགའ་དགའ་སྤྲོ་སྤྲོའི་ངང་ནས་རྟེན་འབྲེལ་བྱས་པ་རེད། མི་ལ་ལས་ཞབས་བྲོ་འཁྲབ་ཨ་རག་གཏོང་ནས་དཔེ་རེད་འདི་དགའ་སྐྱིད་ཀྱི་དཔལ་ལ་རོལ་པ་རེད། ཨ་ནི་རྟེན་འབྲེལ་ཚར་བའི་རྗེས་ལ་ང་ཚོས་ཐོག་ཁ་ནས་མར་བབས་དུས། ངའི་ཨ་ཕས་ཡུན་རིང་པོ་སྐྱིལ་ཀྲུང་བཅས་ནས་བསྡད་པ་ཡིན་ཙང་། གློ་བུར་དུ་ཡར་ལངས་དུས་ཙམ་པ། ཁོ་རང་མགོ་ཡུ་འཁོར་བ་དང་རྐང་པ་སྦྲིད་ཡོང་བ་རེད། དེ་འདྲ་ཡིན་ཙང་ཁོ་རང་འཁྱར་འཁྱོར་བྱས་ནས་ཁང་པའི་ཐོག་ཁ་གི་རྩིག་པ་ལ་འཆང་ཐབས་བྱས་པ་རེད། བསམ་ཡུལ་ལས་འདས་པ་ཞིག་ལ། རྩིག་པ་དེ་བརྟན་པོ་མེད་ཙང་། ངའི་ཨ་ཕ་གི་ལག་པ་འཆང་པ་ཙམ་གྱིས། ཨ་ནི། རྩིག་པ་དེ་ནས་ཕྱི་གི་ཕྱོགས་ལ་ལོག་ནས་མར་ལྷུང་བ་རེད། དེ་མ་ཟད་ངའི་ཨ་ཕ་ཡང་རྩིག་པ་དང་ལྷན་དུ་མར་ལྷུང་ནས་ཤི་གྲབས་བྱས་པ་རེད། མཐའ་མ་དེར་ཁོང་གིས་ང་ལ། ངས་ཉི་མ་རྟག་པར་ཤི་བའི་ཉིན་མོ་ལ་བརྩི་གི་ཡོད། བྱས་ཙང་དེ་རིང་ཆག་སྒོ་བྱུང་ན་ཡང་དེ་སྔོན་གྱི་གདམ་ག་དེ་དག་འགྱོད་པ་སྐྱེ་གི་མི་འདུག་དེ་བཞིན་ཁྱེད་རང་ངའི་བུ་བཟང་ཤོས་དེ་རེད་ལ། ཁྱེད་རང་མི་ཡ་རབས་ཤིག་གསོ་སྐྱོང་བྱེད་ཐུབ་པར་ངའི་མི་ཚེ་འདིའི་རེ་བ་ཡང་སྐོང་ཐུབ་པ་རེད། ཟེར་ནས་དབུགས་ཆད་ནས་གྲོངས་སོང་། ནས་སྒྲུང་འདི་རྫོགས་པ་རེད། ཨ་ནི་ཚང་མ་ལ་ནས་སྤྲོ་པོ་བྱུང་བའི་རེ་བ་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།